རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་ཁམས་བཟང་། ངའི་མིང་ལ་བསམ་གྲུབ་ལབ་ཀྱི་ཡོད། དེ་རིང་བདུན་ཕྲག་འདི་ནང་ལ་ཡང་ང་ཚོ་སློབ་ཚན་ག་རེ་སྦྱང་གི་ཡིན་པ་ཞུས་ན། བདེ་འཇགས་དང་ལྡན་པའི་ངོས་ནས་གློག་འཕྲིན་ཕར་ཚུར་ག་འདྲས་བཏང་དགོས་ཡོད་མེད། ངས་ཁྱེད་རང་ལ་ཡང་གསང་བའི་གློག་འཕྲིན་བཏང་སྲིད་རེད། ཚོང་དང་འབྲེལ་བ་ཡོད་རྒྱུ་བཏང་སྲིད་རེད། དེ་བཞིན་ལས་འགུལ་ཁག་དང་བྱ་བ་ག་རེ་བྱས་པ་ཡིན་ནའི་ལས་ཕར་ཚུར་གློག་འཕྲིན་བཏང་དུས་ཙམ་པ་ལ་ང་ཚོའི་དཀྱིལ་མ་ལ་ཡང་དྲ་ཇག་འདྲ་མ་ཡོང་ཡས་དང་། དེ་མ་ཟད་པའི་དེ་རིང་ཁ་སང་དྲ་ཇག་གཅིག་པོ་མ་རེད་ཤག་རྣམ་པ་ལྷན་རྒྱས་ཚོ་ལ་གལ་སྲིད་ཅིག་ཞུས་པ་ན་དེ་འདྲས་རེད་ཤག་དཔེ་ཆ་བཞག་ན་ང་ཚོ་ཇི་མེལ་ཡིན་ན་འདྲ་འདུག་ད་གློག་འཕྲིན་ག་འདྲས་བཏང་པ་ཡིན་ནའི་ཁོ་ཚོ་གིས་ང་ཚོ་ལ་ཡ་ག་ལབ་དགོས་རེད། ད་སྡིངས་ཆ་འདྲ་བོ་བསྐྲུན་མཁན་དེ་ཁོ་ཚོས་ང་ཚོའི་གློག་འཕྲིན་ཚང་མ་ཀློག་ཡ་ཤོར་ར། ཀློག་མཁན་དེ་མཚམས་མཚམས་མི་ཡོང་སྲིད་རེད། མཚམས་མཚམས་ད་དེ་རིང་ཁ་སང་མང་ཆེ་ཞིག་མི་མེད་པ་བྱས་དེའི་དཀྱིལ་མ་ལ་ཡ་ཨ་ནི་AI ལབ་ན་ Artificial Intelligence ད་ང་ཚོ་ག་འདྲས་ཞུ་དགོས་རེད། དེའི་དཀྱིལ་མ་ལ་ཡ་སི་ཀྲིབ་ལབ་ན་འདི་རེད། ད་མཉེན་ཆས་འདྲ་བོ་ཆུང་ཆུང་འདི་གིས་ཨ་ནི་ལྟ་བསྡད་ཤོག་ང་ཚོའི་གློག་འཕྲིན་ནང་ལོགས་ཀློག་ཡ་ཤོག་ཀློག་དུས་ཙམ་པ་ལ་ང་དང་ཁྱེད་རང་གཉིས་བར་དུ་ལ་ཡ་ད་དཔེ་ཆ་བཞག་ན་ང་ད་ལྟ་འདི་ལ་ཡ་པར་ཆས་ཡག་པོ་ཞིག་ངས་ཁྱེད་རང་ལ་ཡ་པར་ཆས་ཞུ། བཀྲ་ཤིས། དེ་རིང་ང་ཚོ་འདི་ལ་ཡ་པར་ཆས་སྙིང་རྗེ་མོ་ཞེ་པོ་ཞིག་མཐོང་སོང་། ང་དེ་སྣང་བ་ཞེ་པོ་ཞིག་འགྲོ་སོང་ལབ་དུས་ཙམ་པ་ལམ་སང་ད་ཇི་མེལ་འདྲ་བོ་ཅིག་ཡིན་པ་ཆ་བཞག་ན་ཁོ་ཚོས་ཨོ་མི་དེ་པར་ཆས་ལ་ཡ་འབྲེལ་བ་དབྱིངས་ཡོད་ས་རེད་བསམ་ཡ་ཤོག་འདི་བསམ་བྱས་ཁོ་ཚོས་ང་ཚོའི་པར་ཆས་འདི་ཁྱེར་ང་དང་བཀྲ་ཤིས་གཉིས་ཆ་བར་དུ་ལ་ཡ་ཁོ་ཚོས་བརྡ་ཁྱབ་བཏང་ཡ་འགོ་བཙུགས་ཡ་ཤོག་བརྡ་ཁྱབ་ག་རེ་བཏང་གི་རེད་ལབ་ན་པར་ཆས་དང་འབྲེལ་བ་ཡོད་རྒྱུ་བཏང་ཡ། བྱས་ཙང་དེ་འདྲས་བྱས་ནས་ཁོང་ཚོ་ཚོང་འབྲེལ་གྱི་ལས་ཀ་དང་འདི་བྱེད་དུས་ཙམ་པ་ལ་ང་ཚོ་གསང་བའི་གློག་འཕྲིན་རེད་འདི་མང་པོ་ཞེ་པོ་ཞིག་དྲ་ཇག་གིས་ལྟ་ད་འདྲ་མ་འདྲ་གི་ལྟ་དུས་རང་བཞིན་མེད་པ་སོ་སོ་མཚམས་མཚམས་ཚོར་སྣང་ལ་ཡ་འདི་ཞིག་གསང་བ་གང་ཡང་མེད་པ་ཡིན་ནའི་དམར་རང་འདྲ་བོ་ཞིག་ཚོར་ཡ་ཤོར། འོ་དེ་འདྲས་ཀྱི་ཚོར་བ་དང་ཚང་མ་ལོ་ཨ་རག་སོ་མ་སོ་ནས་མེད་པ་དོན་ཚང་མ་ང་ཚོ་ཁོང་ཚོ་ང་ཚོ་འདི་ལ་ཡ་ལྟ་མཁན་དེ་ཚོ་ཚང་མ་ང་ཚོ་བཀག་སྡོམ་བྱེད་ཆེད་དུ་ལ་ཡ་ཐབས་ལམ་ག་རེ་འདུག་ཅེས་འོ་འདི་སྒང་ལ་ཡ་སློབ་ཚན་འདི་སྤྲོད་ཡིན། ཨ་ནི་ང་ཚོ་དེ་རིང་གི་ད་ཨ་ཇེན་ཌ་ཞུ་རོ། ད་འདི་ནང་ལ་ཡ་འདི་རེད། PGP། PGP ལབ་ན་Pretty Good Privacy། ད་འདི་ག་རེ་བྱས་ལབ་ན་ང་འདི་གི་ང་ཚོ་ཨང་རྩིས་དང་ལྡན་པའི་ངོས་ནས་ང་ཚོ་ Mathematical Encryption ལབ་ནས་ད་ང་ཚོ་གི་ང་གཉིས་གཉིས་བར་དུ་ལ་ཡ་ཁོ་ཚོས་ཨང་རྩིས་བེད་སྤྱོད་བཏང་བྱས་རྩིས་ཀྱི་ད་ང་ཚོ་གློག་རྡུལ་རྩིས་འཁོར་ལ་ཞུ་དགོས་ར། འོ་དེ་འདྲས་ཀྱི་ཅིག་བེད་སྤྱོད་བཏང་བྱས་ང་རང་གཉིས་བར་དུ་ལ་ཡ་འདི་སྐད་ཆ་ཚང་མ་ལོ་ཚང་མ་གྲུ་བཞི་འདྲ་བོ་དང་ཨ་ནི་དྲི་བ་རྟགས་དང་གུག་རྟགས་འདྲ་བོ་འདི་བསྒྱུར་བྱས་གང་ལྟར་མི་དཀྱིལ་མ་ང་རང་གཉིས་བར་དུ་ལ་ཡ་ད་ཨིན་ཇི་སྐད་ཐོག་ནས་ཞུ་ན་ third person ལབ་ར། དཀྱིལ་མ་ལ་ལྟ་བསྡད་མཁན་འདྲ་བོ་ཞིག་འོ་འདི་ཀློག་མ་ཐུབ་པ་བཟོ་ཡ་ཤོར་ར། འོ་འདི་ཐབས་ལམ་འདི་བེད་སྤྱོད་བཏང་ན་ཡག་ཤོས་རེད་ཤག་ད་ཡིན་ནའི་PGP འདི་ཨ་ར་སོ་མ་སོ་ནས་ཨ་ར་སོ་གློག་འཕྲིན་ནང་ལ་རྩིས་འཁོར་ནང་བླུགས་པ་ཡིན་ན་འདྲ་འདུག་འདི་བླུགས་དུས་ཙམ་པ་ལ་ཡ་བླུགས་སྟངས་རིགས་འདྲ་མི་འདྲ་ཞེ་པོ་ཞིག་འདུག་ཁ་ཤས་ལ་ཁ་ཤས་ཤིག་དཔེ་ས་ལ་ཡ་ང་ཚོ་ཀོ་ཌིང་རང་བྱས་བྱས་བེད་ཀོ་ཌིང་རང་བྲིས་བྱས་ཨ་ནི་ཅིག་བྱས་ཤིག་འདུག་དེ་མིན་པ་བྱས་ཨ་ནི་སྟབས་བདེ་ཤོས་ཅིག་དེ་ད་ལྟ་མེ་ཝེ་ལོབ་ལབ་ཡ་འདྲ་བོ་ད་འདྲ་མ་འདྲ་འདུག་དེ་ལས་ད་མེ་ཝེ་ལོབ་དེ་ཏོག་ཙམ་སྐད་གྲགས་ཚ་པོ་རུ་ཞིག་འདུག་ད་སྤྱིར་བཏང་ང་མེ་ཝེ་ལོབ་བེད་སྤྱོད་བཏང་མ་མྱོང་། ང་མང་ཆེ་ད་ལྟ་ཀོ་ཌིང་རང་བྱས་བྱས་དེ་བེད་སྤྱོད་བཏང་མྱོང་། ཉི་མ་ང་ལི་ནགས་བེད་སྤྱོད་མང་པོ་བཏང་གི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་རིང་རྣམ་པ་ལྷན་རྒྱས་དང་མཉམ་དུ་ལ་ཡ་མེ་ཝེ་ལོབ་དེ་ང་ཚོ་སྦྱངས་པ་ཡིན་ན་ག་འདྲས་བྱེད་ཀྱི་ཞེས་འོ་དེ་གསུང་གི་ཡིན། ད་ནི་ཞུ་ཡིན། འོ་དེ་མེ་ཝེ་ལོབ་དེ་ག་རེ་བྱས་ལབ་ན་ Mac, Windows, Linux ཚང་མའི་ནང་ལ་ཡ་བེད་སྤྱོད་ཡོད་པ་བྱས། དེ་ཡས་དཔེ་དེ་ང་ཚོ་མཉེན་ཆས་བླུག་དགོས་མེད་པ་བྱས། མཉེན་ཆས་དཔེ་བཤད་ན་ Mac ནང་ལ་ཡ་ཡིན་པ་ན་ང་ག་རེ་བེད་སྤྱོད་བཏང་གི་ཡོད་ན་GPG Tools ལབ་ཤོར། GPG Tools ལབ་དེ་བེད་སྤྱོད་བཏང་པ་ཡིན་ན་ཡང་ཁོ་ Mac ནང་ལོགས་ས་ཆ་ཟ་ཡ་འདྲ་བོ་རེད། ཡང་ཅིག་ག་རེ་ནས་ད་དེ་རིང་ཁ་སང་ Mac དང་ཚང་མ་SSD ལབ་ནི་ང་ཚོ་གོང་མ་སོང་ཨ་ནི་ Solid State Drive ལབ་དེ་ང་ཚོ་པ་ཚ་ལ་ཡ་ས་ཆ་དེ་སྤྱིར་བཏང་ལས་ཀ་བྱེད་ཡ་སྤུས་དག་པོ་ཞེ་པོ་བྱས་ཡིན་ནའི་ཁོས་ས་ཆ་ཆུང་ཆུང་ཞིག་མ་གཏོགས་སྤྲད་ཀྱི་མི་འདུག་བ། དེ་འདྲའི་ས་ཆ་ཆུང་ཆུང་ཅིག་ནང་ཡང་ང་ཚོ་མཉེན་ཆས་འདྲ་མི་འདྲ་18ཞིག་བླུགས་བསྡད་པ་ཡིན་ན་ཏག་ཏག་མ་བསྡད་པ་སོང་ཙང་ད་དེ་རིང་མེ་ཝེ་ལོབ་དེ་བེད་སྤྱོད་ཡག་པོ་ཞེ་དྲག་ཡོད་རེད་ཟེར་བྱས་མང་པོ་ཞིག་གིས་གསུངས་སོང་། བྱས་ཙང་ང་ཚོ་མེ་ཝེ་ལོབ་དེ་ག་འདྲས་བེད་སྤྱོད་བཏང་གི་འོ་དེ་སྒང་ལ་ཡང་ཚོ་སྦྱང་གི་ཡིན་ཞེས་ཞུ་ཡ་ཡིན། ཨོ་ཁེ། ད་ང་ནང་སི་གེ་མེ་ཝེ་ལོབ་སྒང་འགྲོ། ད་སོ་ང་ཡི་མིང་ལ་མེ་ཝེ་ལོབ་དེ་ག་རེ་ལབ་ན་ང་ཚོ་དེ་ཞིག་རེད། ག་རེ་ཟ་པ་ལག་ཨིན་ལབ་ནས་ཞུ་རེད། ད་པ་ལག་ཨིན་དེ་ང་ཚོ་ག་པར་ཞུ་དགོས་རེད་ལབ་ན་ཨ་ནི་ཁོ་རོམ། སྤྱིར་བཏང་ག་ལབ་དགོས་རེད། ག་རེ་ཞུ་དགོས་རེད། རྣམ་པ་ལྷན་རྒྱས་ཚང་མ་འདི་རེད་ཤག་ག་རེ། ཁོ་རོམ་དང་ཕ་ཡར་ཕོག་སི་གཉིས་ཆ་ནང་ལ་ལས་ཀ་བྱེད་ཀྱི་འདུག་ཡིན་ནའི་ལས་ད་ག་ལབ་དགོས་རེད། ང་རང་གི་འདས་པའི་ཉམས་མྱོང་ནང་ལ་ཞུས་པ་ཡིན་ན་ཏོག་ཙམ་ང་ཚོ་གློག་ཀླད་སྒང་ལ་ཡ་བདེ་འཇགས་སྒང་ལ་ཞེ་པོ་བྱས་ནས་སློབ་སྦྱོང་སྦྱང་མཁན་དང་འདི་ཡིན་པ་ཡིན་ན་ཨ་ནི་ཕ་ཡར་ཕོག་སི་བེད་སྤྱོད་བཏང་ན་ནི་ཡག་གི་འདུག་ད་ཡིན་ནའི་བདེ་འཇགས་དང་འདི་ག་རེ་སློབ་སྦྱོང་འདི་གནང་མཁན་མིན་པ་བྱས། ང་ནམ་རྒྱུན་ནས་བདེ་འཇགས་ཡག་པོ་དགོས་ཡོད་པ་མཁྲེགས་པོ་དགོས་ཡོད་ཟེར་མཁན་ནི་ཨ་ནི་ཁོ་རོམ་ཏོག་ཙམ་ཡག་ཡོད་རྒྱུ་རེད་འདུག་བྱས་ཙང་ངས་ད་རེས་སེམས་ནང་ལ་ཡ་འདི་མར་སློབ་ཁྲིད་བྱེད་དུས་ཙམ་པ་ལ་ཡ་ཏོག་ཙམ་རྒྱུན་ལྡན་གྱི་ང་ཚོ་ ནམ་རྒྱུན་འཚོ་བའི་ནང་ལ་ཡ་བེད་སྤྱོད་བཏང་སྟངས་ག་འདྲས་ཡིན་མིན་སྒང་ལ་ཡ་གཞི་བཞག་བྱས་ང་ཚོ་འདི་བྱས་ཡིན་ཞེས་ཞུ་གི་ཡིན་ད། ད་ར་རི་ར་ད་རི་ར་ར་དེ། དེ་སླེབས་ཚར་སོང་ཨ། དེ། Mapblob དེ་མགྱོགས་པོ་ཞེ་དྲག་སླེབས་ཚར་སོང་། དེ་ནས་ང་ཚོ་དེ་འགྲོ། ཨ་ནི། Configure Mapblob། Okay, configure བྱས། ད་དེ་ང་ཚོ་set up རེད་དོ། ག་འདྲས་ཅིག་ཡིན་པ། ཁྱེད་རང་གལ་སྲིད་ཡང་སྔོན་མ་ནས་ག་ལབ་རེད། PGP གི་འདི་ང་ཚོ་བེད་སྤྱོད་བཏང་གནང་གི་ཡོད་ན་ཁྱེད་རང་གིས་import བྱས་དོ། ང་ལ་སྔོན་མ་ཅིག་ཡོད། ངས་import བྱས་ནས་འགྲིག་འདུག་ཡང་སོ་སོ་generate བྱས་ནས་འགྲིག་འདུག་ང་རང་ཚང་མ་ཡ། གཟབ་གཟབ་སིག་སིག་བྱས་ནས་ད། import བྱེད་འོས་import བྱེད་འོས་མེད། ད་ང་ཕལ་ཆེར་generate དང་set up དེའི་བར་དུ་ལ་ཡ་བྱེད་འོས། Okay། ངས་དེ་ལ་ཡ། Street། ཉི་མ་ང་ཆུང་ཆུང་སྐབས་ལ་ཡ། དགོང་མོ་སོང་ཡ་ཆམ་པ་རྒྱབ་འགྲོ་བྱས་ནས་རྙོག་དྲ་ཞེ་དྲག་རེད། ཉི་མ་ཆུང་ཆུང་སྒང་ནས་དམིགས་ཡུལ་བས་ས་ལ་ཡ་སོ་སོ་ཁ་ས་ཅིག་ཧེ་ཀར་ཡིན་ན་ཕྱིན་ཡིན་ད་གཉིད་ལམ་ཞེ་པོ་བཏང་གི་ཡོད། འོ་དེ་འདྲའི་སྐབས་ལ་ངས་གློག་འཕྲིན་ཁ་བྱང་དེ་འདྲས་ཤིག་བཟོ་མྱོང་། ད་ད་ལྟ་བེད་སྤྱོད་ཡོད་མེད་ཧ་མ་སོང་། བེད་སྤྱོད་མ་བཏང་བ་རྒྱུན་རིང་པོ་ཞེ་པོ་ཞིག་འགྲོ་སོང་། ད་རང་། རྣམ་པ་ལྷན་རྒྱས་ཚང་མ་འདི་པ་སི་ཝར་ཌི་འདི་ཡིན་གཅིག་མིན་གཅིག་གསང་ཚིག་འདི་ཡིན་གཅིག་མིན་གཅིག་བྱུང་ན་བདུན་ཕྲག་རེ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 ་བརྗེ་པོ་བརྒྱབ་བྱས། ད་བདུན་ཕྲག་རེ་རེ་མ་བྱུང་ནས་ཟླ་བ་རེ་ནང་ཐེངས་མ་གཅིག་གཅིག་ད་ཡིན་གཅིག་མིན་གཅིག་བྱེད་རོགས་གནང་ཞུ་ཡིན། ཨ་ནི་ད་དེ་འདྲ་རེད་ཤག་ད་འདི་ལ་ཁྱེད་རང་གི་པབ་ལིག་ཀི་ལབ་དུས་ཙམ་པ་ལ་སྤྱིར་བཏང་པབ་ལིག་དང་པ་རའི་ཝེཊ་ཀི་བར་ལ་ཡ་འགྲེལ་བཤད་ཞུས་པ་ན་ཨ་འདི་རེད་ཤག་པབ་ལིག་ཀི་འདི་ཁྱེད་རང་གི་གློག་འཕྲིན་ཁ་བྱང་འདྲ་བོ་ཆགས། པ་རའི་ཝེཊ་ཀི་འདི་ཁྱེད་རང་གི་གསང་ཚིག་འདྲ་བོ་ཆགས། ད་གློག་འཕྲིན་ཁ་བྱང་དེ་མི་ཚང་མ་ལ་ཡ་ཁྱེད་རང་གིས་སྤྲད་ན་འགྲིག་གི་རེད། ཨ་ནི་མི་ཚང་མ་ལབ་དུས་ཙམ་པ་ད་སྔོན་མ་ཡིན་ན་ངའི་བསམ་བློའི་ནང་མི་ཚང་མ་སྤྲད་ན་ཡག་གི་རེད་བསམ་གྱི་འདུག་ཁ་ཤས་མི་ཚང་མ་སྤྲད་དུས་མི་ཚང་མའི་ལག་པ་ལ་ཡ་པབ་ལིག་ཀི་རག་དུས་ངའི་གསང་བའི་ག་ལབ་རེད། སྤྱིར་བཏང་གསང་བ་ཤོར་ཡ་འདྲ་བོ་དང་དེ་གལ་ཀུ་ཤུ་དམིགས་བསལ་གལ་གང་ཡང་ཡོད་མ་རེད། ཁ་ཤས་ན་ཁོ་པབ་ལིག་ཀི་རེད་བ། གློག་འཕྲིན་ཁ་བྱང་དེ་གཅིག་པོ་སྤྲད་རེད་བ། ད་གློག་འཕྲིན་དེ་ཁ་ཕྱེ་དགོས་ཡོད་ན་ངའི་གསང་ཚིག་དེ་དགོས་རེད་བ། གསང་ཚིག་དེ་ཁོང་ཚོའི་ལག་པར་མེད་དུས་ངའི་བསམ་བློའི་ནང་ལ་ཡ་དཀའ་ངལ་ཡོད་མ་རེད་བསམ་སོང་། ཡིན་ནའི་ཕྱིས་སུ་ང་རང་སྦྱོང་བརྡར་འགྲོ་མི་གཞན་པ་རྩ་ནས་ཉན་འདི་བྱེད་དུས་ཁོང་ཚོས་པབ་ལིག་ཀི་དེ་མི་ཚང་མ་སྤྲད་མི་འདུག་པབ་ལིག་ཀི་ལབ་ན་གློག་འཕྲིན་ཁ་བྱང་དེ་ང་ཚོས་ད་རེས་གལ་སྲིད་པབ་ལིག་ཀི་དེ་མཁྱེན་གྱི་མེད་པ་བྱས་ན་གློག་འཕྲིན་ཁ་བྱང་དེ་ཁྱེད་རང་ཐུགས་ལ་ཉར་ན། མི་དེ་ཚོས་པབ་ལིག་ཀི་དེ་ཚང་མ་ལ་སྤྲད་ཀྱི་མི་འདུག་རྒྱུ་མཚན་ག་རེ་བྱས་ལབ་ན། དཔེར་ན་གློག་འཕྲིན་ཡིན་པ་ཆ་བཞག་ན་ངས་མི་ཚང་མ་སྤྲད་པ་ཡིན་ན་མི་ཁ་ཤས་ངའི་གྲོགས་པོ་གྲོགས་མོ་དེ་ཚོས་ང་ལ་ཡ་གློག་འཕྲིན་ལྟ་དུས། བཀྲ་ཤིས་བདེ་ལེགས་བྱས་ཡག་པོ་བྱས། ད་གལ་སྲིད་ཡང་མི་ཁ་ཤས་ཚོང་འདྲ་བོ་རྒྱབ་མཁན་འདྲ་བོ་དང་ཅ་ལག་ཙག་ཙིག་མ་གཏོགས་བཙོང་མཁན་དང་ཁོང་ཚོའི་ལག་པར་ངའི་གློག་འཕྲིན་རག་སོང་རྟག་པར་སུན་པོ་ཞེ་པོ་བཟོ་ཡོང་གི་འདུག་ཁོང་ཚོས་རྦད་དེ་གློག་འཕྲིན་བཏང་བྱས་ཅ་ལག་འདི་ཉོས་ཡག་པོ་ཡོད་གཉིས་གཉིས་གཉིས་ཀྱི་ལ་ཡ་རྦད་ས་ལ་ཡ་ད་རེས་ཨ་ནི་རྦད་ཆེ་ཆགས་ཡོད་ལབ་ནས་རྙོག་དྲ་ཞེ་པོ་བཤད་དུས་སུན་པོ་ཞེ་པོ་ཆགས་འགྲོ་གི་འདུག་དེ་འདྲའི་རིགས་རྒྱུད་འདྲ་བོ་དང་ཡང་བསམ་བློ་སྡུག་ཅག་འཁྱེར་མཁན་དེ་ཚོ་ལ་ཡང་པབ་ལིག་ཀི་རག་པ་ན་ཁོང་ཚོས་འདི་བེད་སྤྱོད་བཏང་བྱས་ཡང་ལས་ཀ་སྡུག་ཅག་བྱས་ཤོར་ར། དཔེ་བཤད་ན་ད་ལྟ་ཕེག་མེལ་བཏང་ཡ་འདུག་ཕེག་མེལ་ལབ་ན་གློག་འཕྲིན་རྫུན་མ། དཔེ་བཤད་ན། ད་ལྟའི་གི་གློག་འཕྲིན་ཁ་བྱང་འདི་གཅིག་པ་གཅིག་རྐྱང་བེད་སྤྱོད་བཏང་བྱས་མི་གཞན་པ་ལ་ཡ་ཁྱེད་རང་གསང་ཚིག་མེད་ནའི་ཡི་གེ་བཏང་ཡ་འདི་ཡོད་རེད། ད་ཡིན་ནའི་ད་ལྟ་འདིའི་སྒང་ལ་ཞིག་གས་ཞུ་ཡ་མེད་པ་བྱས། འོ་དེ་འདྲས་སོང་ཙང་མི་དེ་ཚོས་ཏིས་གསང་ཚིག་ལ་ཡ་ཏིས་ག་རེ་ཟེར་མ་གསང་བ་ལ་ཡ་བདེ་འཇགས་འདྲ་བོ་དང་འདི་ལ་ཡ་ཞེ་པོ་དོ་སྣང་ཡོད་རྒྱུ་དེ་ཚོ་འདི་མེད་པ་བཟོ་གི་འདུག་སོ་སོའི་གྲོགས་པོ་འཆམ་པོ་འཆམ་པོ་དེ་ཚོ་སྒེར་གྱི་ཡང་ཐབས་ལམ་གཞན་པ་བརྒྱུད་བྱས་ཨ་ནི་པབ་ལིག་ཀི་འདི་སྤྲད་ཡ་ཤོག་ཨ་འདི་བྱེད་ངེས་འདུག་ད་ཡིན་ནའི་ང་ལ་དམིགས་བསལ་གལ་ཆེ་མེད། ང་ད་གང་མང་མང་ལག་པ་རག་སོང་ན་ཡག་ག་ཡོད་ཡོད་ཟེར་ཞུ་ཡ་བྱས་ཙང་ངས་འདུག་བྱས། དེ་ཕྱིན། ཨ་ནི་ད་ཅི། ཨ་ནི་དེ་ནས་བྱས་ཁོང་ཚོ་སྐར་མ་ཁ་ཤས་ཤིག་དགོས་ཀྱི་རེད། ད་ཁ་ཤས། ད་ལྟ་བིཊ་ལབ་དུས་ཙམ་པ་ཁོ་རང་ཚོ་ནང་ལ་དཀྲུག་ཡས་ཀྱི་དེ་ནང་ལ་ཡ་ཁ་ཤས། ག་ལབ་རེད། 2048 འདྲ་བོ་དང་40ག་ཚོད་རེ་ཅིག་ཡོད་རེད། ད་ནི་ཁྱད་པར་མི་འདུག་འོ་དེ་འདྲ་བྱས་དུས་ཚོད་དེ་དགོས། ཨོ་ཁེ། ཇེ་ནེ་རེཊ་བྱས་ཚར་ཡིན་གསུང་གི་འདུག་ཁོ་རང་ཚོས། དེའི་རྗེས་ལ་ང་ཚོ་ག་རེ་བྱེད་ལབ་ན་generate another རེད་མ་རེད། བྱེད་འོ་མ་རེད། དེ་ནས་ང་ཚོ་setup ནང་འགྲོ། ཨོ་ཁེ། ཇེ་ནེ་རེཊ་བྱས་ཚར་ཤག display key། ཨོ་ཁེ། ད་དེ་འགྲིག་གི་འདུག་ཨོ་ཁེ། མ་ན་སི་དེ་དུས་བཟོས་ཚར་ཤག་ཨ་ནི་དེ་ནས་འདི་བྱས་ཡོད་རེད། གལ་སྲིད་ཁྱེད་རང་གི་མི་གཞན་པ་ལ་ཡ་ད་ངས་ད་ལྟ་ག་ལབ་རེད། སྤྱིར་བཏང་མི་ཚང་མ་ལ་ཡ་ཨབ་ལོཌ་ལབ་ཡ་བྱས་སོང་། ཨབ་ལོཌ་ལབ་ན་ག་འདྲས་རེད་ལབ་ན་ཡར་ནང་འཇུག་བྱས་རེད། ནང་འཇུག་ག་འདྲས་ལབ་ན་ཨ་ར་སི་མོ་སི་ནས་པད་ས་ལ་ཡ་དེ་འདྲས་ཞུས་ན་འགྲིག་རོགས། ག་རེ་ཟེར། ཨ་ར་སི་མོ་སི་ནས་ཚོང་ཁང་ཆེན་པོ་ཅིག་ནང་ལ་མི་ཚང་མ་ལ་ཡ་ཚོང་ཁང་དེ་ནང་འགྲོ་ན་འགྲོ་ཆོག་གི་ཡོད་རེད། ད་ཚོང་ཁང་དེ་ནང་ལ་ཅ་ལག་ཚང་མ་ཡོད་རེད། མི་ཚང་མའི་ཅ་ལག་ཡོད་མ་ཟད་ཁྱེད་རང་ཅ་ལག་ཡང་ཡོད་རེད། འོ་དེ་འདྲའི་འདྲ་བོ་བྱས་ཚོང་ཁང་མ་བཟོས་ན་ད་དེ་འདྲ་སི་ཊོར་ཞུ་བ། དེ་འདྲའི་ཅིག་ནང་ལ་ཡང་མི་ཚང་མ་གི་པབ་ལིག་ཀི་ནས་ནང་ལོགས་བླུགས་བཞག་པ་རེད། དེ་འདྲའི་བླུགས་དུས་ཙམ་པ་ལ་ཡ་ཨ་ནི་མིའི་མིང་འདྲ་བོ་འདྲ་བོ་འདི་ཡོང་སྲིད་ར། བཀྲ་ཤིས་བཀྲ་ཤིས་ཡོད་ས་རེད། སྒྲོལ་མ་སྒྲོལ་མ་ཡོད་ས་རེད། འདྲ་མ་འདྲ་ཡོད་ར། ཨ་ནི་དེ་ཡོད་དུས་ཙམ་པ་ལ་ཡ་ད་དེ་ཁྱེད་རང་གི་རེད་ཡིན་པ་དེ་ བརྟག་དཔྱད་བྱེད་ཆེད་དུ་ལ་ཡ་མི་ཁ་ཤས་ཀྱིས་ད་ལྟ་ང་ཚོ་བི་ཛི་ནེ་སི་ཀར་ཞུ་དགོས་ར། ང་ཚོ་ཚོང་འབྲེལ་ཆེད་དུ་ལ་ཡ་ང་ཚོ་མིང་བྱང་ཕར་ཚུར་བརྗེ་པོ་རྒྱག་རེས་ཚུལ་དུ་མི་དེ་རིང་ཁ་སང་མི་མང་ཆེ་གིས་མིང་བྱང་སྒང་ལ་ཡ་དེ་འདྲས་བརྒྱབ་ཟེར། KID། བྱས་ཙང་ཉི་མ་ང་ཡ་དོགས་པ་ཟ་དུས་དེ་ཨང་གྲངས་དེ་ག་རེ་ཡིན་ན་བསམ་དུས་ཙམ་པ་ཡིན་རྒྱུ་འདི་རེད་དོ། ཁོའི་མི་དེ་ལ་ཡ་གློག་འཕྲིན་སྒང་ལ་ཡ་PGP་དེ་ཡོད་ད། ངའི་PGP་དེ་ནང་ལོགས་ཁ་དྲོ་བཟོ་གྲྭ་ད་སི་ཊོར་ཞུ་དགོས་ར། དེ་ནང་ལ་ཚོང་ཁང་འདྲ་བོ་ཆེན་པོ་དེ་ནང་བླུགས་ཚར་ཡིན། བླུགས་ཚར་ཙང་གལ་སྲིད་ཁྱེད་རང་ཨ་ནི་ང་དང་མིང་འདྲ་བོ་ཡིན་དེ་ཐུག་སོང་ན་ཨ་ནི་ཁྱེད་རང་གིས་འདི་ག་ལ་ཡ་ID་དེ་གཟིགས་གནང་དང་འདི་ངའི་ཡིན་ད་ཞེས་འོ་འདུག་སྟབས་བདེ་བོའི་ངང་འདུག་བཟོས་བཞག་ཡ་ཤོག་འོ་དེ་འདྲས་བྱུང་ཞིག་ཨོ་ཁེ། དེ་གམ་ཞུས་གྲུབ་པ་བྱས། ཨ་ནི་ཨེན་ཀྲིབ་ཤན་དེ། ད་དེ་ཨེན་ཀྲིབ་ཤན་དེ་འདུག་དེ་ནང་ལ་ཡ་རོ་སོ་མོ་སོ་ནས་གམ་ཅིག་ཞུ་རོགས་གནང་། Sign all message with primary. ཨོ་ཁེ། སའིན་དེ་ཚོ་དང་བྱས་དེ་ཡིན་ན་དེ་རིང་སློབ་ཚན་འདི་ནང་མ་འགྲོ་གི་ར། སྤྱིར་བཏང་སའིན་འདི་ལ་ཡ་འགྲེལ་བཤད་ཞུས་པ་ན་འདི་འདྲ་རེད་ཤག་ཁྱེད་རང་གི་གློག་འཕྲིན་ནང་ལོགས་ལ་ཡ་ཡི་གེ་དེ་ཚང་མ་ཕར་ཚུར་དཀྲུག་དཀྲུག་བཏང་བྱས་ཕར་བསྐུར་བས་མ་ཚད་ཡི་གེ་བསྐུར་རྒྱུ་འདི་སྒང་ལ་ཁྱེད་རང་གིས་འདི་བརྒྱབ་བཞག་ཤོག་ག་ལབ་ར་རོ་སོ་མོ་སོ་ནས། ང་ཚོ་ད་སྦྲག་ཐམ་ཞུ་གི་ཡིན་ན་འདྲ་འདུག་ཡང་མིན་ན་ཐེལ་ཙེ་འདྲ་བོ་ཞིག་བརྒྱབ་བཞག་ཤོག་འདི་བརྒྱབ་བཞག་དུས་ཙམ་པ་ལ་ག་རེ་འདུག་ལབ་ན། ད་འདི་དཀྲུག་དཀྲུག་བཏང་བས་མ་ཚད་མི་གཞན་པ་གིས་དཀྲུག་དཀྲུག་བཏང་བྱས་རྫུན་མ་འདི་བསྐུར་སྲིད་རེད། ཡིན་ནའི་དཀྲུག་དཀྲུག་བཏང་རྒྱུ་དེ་ང་རང་རང་ཡིན་ད་ལབ་ནས་ཐེལ་ཙེ་འདྲ་བོ་བརྒྱབ་བྱས་ད་གང་ལྟར་བ་ཚ་ལ་ཡ་གཟབ་གཟབ་སིག་སིག་ངང་ནས་དོ་དོ་ཏན་ཏན་ངང་ནས་བྱེད་ཡ་ཆེད་དུ་འདི་བརྒྱབ་ཡ་འགོ་བཙུགས་ཤོག་འོ་དེ་འདྲས་རེད་ཤག་ད་སྤྱིར་བཏང་ང་ཁ་ལོ་རེད་དོ་གློག་འཕྲིན་བཏང་མེད་མ་གཏོགས་སའིན་འདི་ག་དུས་རྒྱག་གི་ཡོད་ལབ་ན། ང་དང་རོགས་པ་གཅིག་བར་དུ་ལ་ཡ་དམིགས་བསལ་གྱི་གསང་ཚིག་དེ་བརྗེ་པོ་རྒྱབ་པའི་ཚིག་འདུག་ད་དཔེ་ཆ་ངས་དྲ་ཚིགས་བཟོས་རེད། དྲ་ཚིགས་དེ་ངས་མི་གཞན་པ་ཅིག་ལ་སྤྲད་དགོས་རེད། ཁོ་རང་སྤྲད་དུས་གསང་ཚིག་དེ་ཕར་ཚུར་བརྗེ་པོ་རྒྱབ་དུས་ངས་PGP་དེ་བེད་སྤྱོད་བཏང་མཉམ་དུ་དེ་སྒང་ལ་ཡང་སའིན་བརྒྱབ་བཞག་ཤོག་འདི་འདྲ་རྒྱབ་དུས་ང་ཚོ་ཕར་ཚུར་དཀའ་ངལ་མེད་པ་འགྲོ་ཆགས་འགྲོ་འདུག་ཨོ་འདི་འདྲ་བྱས། ད་དེ་ནས་ང་ཚོ་ད་རེས་འདི་བྱིན་ད་ག་རེ་ཟ། ངེད་ཀྱིས་ག་རེ་ཞུ་དགོས་རེད། འདི་ནང་ལ་ཡ་འཛུལ་བཞག་ལ། ད་ངས་གློག་འཕྲིན་ག་འདྲས་བེད་སྤྱོད་བཏང་དགོས་ཡོད་མེད་སྒང་ལ་ཡ། འདི་དཔེ་མཚོན་ཙམ་ཞིག་སྟོན་བཞག་ན། ད་འདི་ད་ནི་ང་ཚོའི་བཟོ་རྒྱུ་དེ་ཡིན་པ། Street Hacker ལབ་དེ་ང་ཚོ་བཟོ་རྒྱུ་བྱས། ཨོ། ཀམ་པོ་སི་ནང་འགྲོ། ཨོ་ཁོ་རང་ཚོ་ངོས་ནས་ཡི་གེ་བཏང་ཡོད་ས་དེ་མེ་ཝེ་ལོབ་ལབ་ནས་ཡི་གེ་སླེབས་དང་ཚོ། ངས་དང་ཡི་གེ་ནང་ཅིག་བལྟ་ཚེ་བྱེད་ར། ཡི་གེ་ནང་ལ་ཡང་ག་རེ་བྱེད་དོ། Verify your key ལབ། ཨོ་ཁེ། བྱས་ན་ཡག་པོ་བྱུང་ཤག་ང་ཚོ་ཝེ་རི་ཕའི་བྱས་བཞག་ར། དེ་སྒང་ལ་ཡ་ཅིག་ལེམ་སི་ནང་འགྲིག་ལེམ་སི་བྱེད་དུས་ཙམ་པ་ལ་ཁོང་ཚོས་གསང་ཚིག་ཁྱེར་ཤོག་ལབ་རེད། གསང་ཚིག་ངས་ད་ཅི་རིང་པོ་ཞིག་བྲིས་སོང་། འོ་དེ་དེ་ནང་བླུགས་བཞག་རེད། གཞན་པ་དམིགས་བསལ་བྱེད་འོ་མ་རེད། གཞན་པ་ད་དེ་ཡང་དེ་སའིན་ཨའུཊ་མ་བྱས་པས་ན་ཡང་ཐོམ་ཐོམ་ང་ཚོ་དེ་གའི་ཁ་ལོག་རེད། དེ་ལས་ཤོག་ཁ་ས་ཡི་གེ་འདྲ་བོ་སླེབས་དུས་ཙམ་པ་ཡང་རྙོག་དྲ་རྒྱས་པོ་ཡོད་ད། དོན་ཤུགས། དེ་ལས་དགོས་འདུག་ནམ་རྒྱུན་ངས་དེ་ཚོ་བློག་བྱས་བཞག་ཡོད་ར། དེ་བློག་བྱེད་དུས་མཚམས་མཚམས་དེ་ཏིས་ཡང་དེ་ལས་དཀའ་ངལ་ཏིས་བྱུང་གི་རེད། ངས་དང་པོ་ངས་དེ་ཞིག་མེད་པ་བཟོས། སྐར་མ་གཅིག་ཞུ་རོགས་གནང་། ངས་དེ་ཨིན་ཊར་ནེཊ་དེ་བརྗེ་པོ་ཞིག་རྒྱག་ང་ཚོ་དེ་ལ་སླེབས་སོང་། དེ་ལས་ལྡེ་མིག་དེ་སྒང་དེ་ཞིག་རྒྱབ། ཨ་ནི་གསང་ཚིག་ཁྱེར་ཤོག་ལབ་སོང་། གསང་ཚིག་དེ་ག་དུས་ནས་རི་མེམ་བར་ལབ་དེ་ཁྱོན་ནས་མ་གནང་། ཨོ་ཁེ། ཁ་ཕྱེ། ཨོ་ཁེ། དེ་ཁ་ཕྱེ་ས། Hello Street Hacker, please click here to verify. ཨོ་ཁེ། དེ་སྒང་ཅིག་ལེམ་ཤག་ང་ཚོ་ད་ཝེ་རི་ཕའི་ད་ང་ཚོ་ཏག་ཏག་འགྲིག་སོང་། ང་ཚོའི་ད་འདི་རེད། ད་ཅི་ངས་ལབ་སོང་། ཁ་ལོ་རེད། ཀུང་སི་ཆེན་པོ་ག་རེ་བཟོ་གྲྭ་ཆེན་པོ་འདི་ནང་ལ་ང་ཚོ་སི་ཊོར་ལབ་ནའི་འདྲ་འདུག་ཡང་མིན་ན་ཚོང་ཁང་ཡིན་ན་འདྲ་འདུག་འདི་ཆེན་པོ་ཞིག་ནང་ང་ཚོ་ཕར་ཚུར་འདི་ནང་ལོགས་བླུགས་བྱས་མི་ཚང་མ་ལ་ཡ་སྙོབ་ཡ་ཡོད་པ་བཟོས་བྱས་རེད་ལབ་ས། ཁ་ཤས་ཡང་འདི་ནང་མ་བླུགས་བྱས་སོ་སོ་སྒེར་ཉར་བསྡད་མཁན་ཤོར་ར། སྒེར་ཉར་བསྡད་མཁན་ནི་འདི་རེད། ད་འདི་ང་ཚོ་ཕར་ཚུར་རོགས་པ་དེ་ཚོ་ལ་བཏང་དགོས། ཨོ་ཁེ། འདི་ངའི་འདི་ཡིན་ད། ངའི་གསང་བའི་གི་འདི་PGP་ལབ་ཡ་དེ་འདི་ཡིན་ད་ལབ་འདི་ཕར་ཚུར་བཏང་བཏང་བྱས། ཨ་ནི་ཁོང་ཚོས་ཁོ་རང་ཚོ་གློག་འཕྲིན་བྲིས། གློག་འཕྲིན་བྲིས་དུས་སྒོ་ལྕགས་བརྒྱབ་དུས་འདི་སྒོ་ལྕགས་རྩིས་ཤིག་རེད། ཨ་ནི་འདི་བེད་སྤྱོད་བཏང་བྱས་སྒོ་ལྕགས་བརྒྱབ། ཨ་སྒོ་ལྕགས་འདི་གི་ལྡེ་མིག་འདི་སུ་ལ་ཡོད་རེད་ལབ་ན་ང་ལ་ཡོད་ར། ཨ་ནི་ལྡེ་མིག་འདི་བེད་སྤྱོད་བཏང་བྱས་ཁ་ཕྱེ་ཤོག་ར། འོ་འདུག་བྱས་འདི་ངའི་གི་འདུག་བྱས་འོ་རེད། ཨོ་ཁེ། སྐར་མ་གཅིག་ཤོག་ངའི་གསང་ཚིག་དེ་མང་ཡང་རི་མེམ་བར་ཆགས་དེ་དང་ཡང་རི་མེམ་བར་དེ་ཁྱོན་ནས་ཡག་པོ་མ་རེད་ད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་ཕ་ཕྲུ་སྐུ་ཁམས་བཟང་། འདུག་བྱས་ང་ཚོ་སྤྱིར་བཏང་དེ་ཝེ་རི་ཕའི་བྱས་ཏེ་འགྲིག་པ་བྱས། དེ་ནས་ང་ཚོ་ཀམ་པོ་སི་ལབ་ཡ་དེ་སླེབས་སོང་། ཀམ་པོ་སི་སླེབས་དུས་ཙམ་པ་ད་ང་སུ་ལ་བཏང་གི་ལབ་ན་ངས་ང་རང་ལ་ཡ་གཅིག་བཏང་བཞག་དགོས་ར། ངའི་ཁ་བྱང་དེ་འདི་བྱས། ངའི་གློག་འཕྲིན་encrypted important ལབ་ཆོག་ར། Important message. འདི་གལ་ཆེན་པོ་ཡིན་ད། ཨོ་ཁེ། འདི་ག་ལེམ་བྱས་ནས་འགྲིག་འདུག་ཤེས་མི་འདུག་ང་ཚོ་སྤྱིར་བཏང་འདི་ནང་ལ་བྲིས་བྱས་ནས་འགྲིག་རེད་གོ་འདུག་ཨོ་ཁེ། འདི་ནང་ལ་ཡ་བྲིས། ཨ་ནི་དེ་ནས་ཕར་བཤུས་བྱས་ཡོད། ད་བཤུས་འདི་བྱས་ཅག་སུམ་པོ་བྱས་མི་བྱས་ཁོ་རང་སོ་ཡོད་ནས་ལས་ཀ་དཔེ་སྙིང་རྗེ་མོ་བྱས་སོང་། Key not found ལ། All recipient need PGP encryption. ཨོ་ཁེ། ཨོ་ཁེ། ད་འདི་རེད། ཨ་ལས་འགྲིག་འདུག་ག་རེ་ཞུ་དགོས་རེད་ལབ་ན། ད་ང་ཚོ་འདི་གའི་རོགས་པ་འདི་ལ་ཡ་ཡི་གེ་བཏང་པ་ལ་ཡ་ཨ་ནི་ང་ཚོ་འདི་དགོས་ར། ག་རེ་ཟ། ངས་བསམ་ཆེན་པོ་ལ་ཡི་གེ་བཏང་པ་ལ་ཡ་བསམ་གྲུབ་ཁོ་རང་གིས་ཨ་ནི་PGP ཀི་དེ་སི་ཊོར་དེ་ནང་བླུགས་བཞག་དགོས་ར། བླུགས་རྒྱུ་དེ་ང་ཚོ་ཚུར་འཐེན་དགོས། ཚུར་འཐེན། ཁོ་རང་བླུགས་རྒྱུ་དེ་ཏག་ཏག་ད་ཅི་ང་ཚོ་རྒྱ་མཚོ་འདྲ་བོ་ཞིག་ནང་ལ་བླུགས་བཞག་དགོས་ར་ལ་ས། དེ་ནང་བླུགས་དེ་བླུགས་མི་འདི་བཏང་ཡིན་ན་ལོ། Import keys ཨི་མེལ་དེ་ག་རེ་ཡིན་པ་ལབ་ན། བསམ་ཆོས་2002@gmail.com search། གྲོགས་པོ་ལགས་ཁྱེད་རང་ལ་ཡོད་ན། ཨོ་ཁེ་དོ། བསམ་ཆེན་པོ new PGP། ད་དེ་འདྲའི་མང་པོ་ཞིག་ཐོན་དུས་ཙམ་པ་ལ་ང་ཚོ་ག་རེ་ཐབས་ལམ་ཡག་ཤོས་ལབ་ན། ཁོ་རང་གི་གསར་ཤོས་དེ་ག་རེ་འདུག་འོ་དེ་ང་ཚོ་བེད་སྤྱོད་བཏང་ཤེས་ན་འགྲིག་གི་རེད། བསམ་ཆེན་པོའི་བསམ་ཆོས། ཨ་ནི་2015བཟོས་འདུག་ས་ལ་ན། ཝའོ། རྙིང་པ་རྒྱལ་པོ་རེད་ཤག་སྙིང་ཁྲི་འཚུབ་འཚུབ་རེད་འདུག་ད། ཨོ་ཁེ། ཨ་ནི་ཕྱི་ཟླ་8པའི་ཚེས་3ལ་དུས་ཕལ་ཆེར་འདི་བེད་སྤྱོད་བཏང་ཤེས་ན་ཡག་ས་རེད། འདི་གང་གཅིག་བྱས། ཨོ་ཁེ། ཨོ་ཁེ། འདི་གང་གཅིག་ཀི་ལིག་བྱས། Import key as import key server. ཨ་ལས་ངས་Ubuntu success. ཨོ་ཁེ། འདི་ཐོན་སོང་། ད་དེ་ཅིག་ང་ཚོ་དེ་འདྲ་འདི་ལ་ཡ་དཀའ་ངལ་ཞུ་ཡ། དཀའ་ངལ་དེ་ཕལ་ཆེར་ཐོན་གི་མ། དཀའ་ངལ་དེ་ང་ཚོ་འཕྲད་ཀྱི་མ་རེད། ག་ཅི་ལབ་ན། དེ་དེ་ཅིག་ཚོན་ཁྲ་དམར་པོ་འདུག་ཨ། ད་ལྗང་ཁུ་བྱེད་དུས་ག་ལབ་ལབ་ན། ཨོ་ཁེ། བསམ་གྲུབ་ཀྱི་པབ་ལིག་ཀི་དེ་ངས་དེ་ནང་བླུགས་ཡིན་ད། པབ་ལིག་ཀི་ལབ་ན་བསམ་གྲུབ་ལ་ཡ་ངས་གློག་འཕྲིན་བཏང་དུས་ཙམ་པ་སྒོ་ལྕགས་རྒྱག་ཡ་གི་ལག་ཆ་དེ་ངས་དེ་རག་སོང་ད། Hello. Hello there. This is a secret message. Or ཡང་སི་ཀི་རེཊ་ལབ་ན་ཡང་ཞེད་སྣང་ཚ་ཉོག་གོ་ཞིག་འདུག་དེ་ཡང་private message ལབ་ན་ཡིན་ལབ་ན་འགྲིག་གི་འདུག Got. ཨ་ནི་དེ་ནས་ང་ཚོ་དེ་ཡོད་ད་ག་རེ་ཟ། དེ་ནང་ལ་ཡང་ཁྱེད་རང་ཡང་དེ་འདྲའི་དོགས་པ་ཡོད་རེད། ཨང་ཁ་ལ་འདི་བྱས་ན་བོད་ཡིག་འགྲོ་གི་མ་རེད། སེམས་ཁྲལ་དགོས་རེད་མ་རེད་ད། བཀྲ་ཤིས་བདེ་ལེགས། བོད་ཡིག་འགྲོ་གི་རེད་ད། ད་ད་ལྟ་དེ་ན་བོད་ཡིག་དེ་འདྲའི་འཐོར་ནས་ཡོང་གི་འདུག་འཐོར་ནས་ཡོང་དུས་འདི་ངའི་དཀའ་ངལ་རེད་མ་གཏོགས་ཕ་གི་རང་དཀའ་ངལ་མ་རེད། ད་ལྟ་ང་ནམ་རྒྱུན་ངེད་ཀྱི་བྷ་རའོ་ཛར་དེ་ལ་དཀའ་ངལ་ཤོར་རེད། ངས་འདི་ནམ་རྒྱུན་བོད་ཡིག་བྲིས་ཙམ་པ་ལ་ཡ་དཔྱད་གསུམ་པ་ཞེ་པོ་བྱས་ནས་ངས་འདུག་སེ་བྲིས་ཡོད། བཀྲ་ཤིས་བདེ་ལེགས། འདུག་སེ་བྲིས། དེ་ནས་འདི་མར་ཞིག་བཀོག་བཀོག་ཚར་བའི་རྗེས་ལ་ཡ་ངས་ཁོ་རང་ཡང་དེ་བླུགས་ཤག་འདི་དཀའ་ངལ་སྐོར་སྤྲད་མ་སོང་། ཨོ་ཁེ། དེ་ནས་ཨེན་ཀི་རིབ་ཊི། དེ། ད་འདི་ང་དང་ཨ་ནི་བསམ་གྲུབ་གཉིས་བར་ལ་ཡི་གེ་བཏང་དུས་ཙམ་པ་ལ་ཡ་ག་རེ་བྱེད་རེད་ལབ་ན། འདིའི་ནང་ལ་ཚང་མ་ཀྱོག་ཀྱོག་ཡིན་དུས་ཙམ་པ་ལ་ད་འདི་ཁོང་ཚོས་དཀྱིལ་མ་ལ་ཚོང་གི་ཆེད་དུ་ལ་ཡ་བེད་སྤྱོད་བཏང་ཐུབ་མ་རེད་ལ། དཀྱིལ་མ་ལ་མི་འདི་གི་དྲ་ཇག་འདི་ཡིན་པ་ནས་དཀའ་ངལ་ཞེ་པོ་ཅིག་རེད། ད་ར་སི་མོ་སི་འདི་ཁ་ཆེ་ད་ཡོང་མ་རེད་ལབ་ན་ཡང་ཁག་པོ་རེད། ཁ་ཆེ་ན་ཉེ་ཆར་ཡང་གསར་འགྱུར་ནང་ལ་ཡ་ཅིག་འདི་ཁ་ཕྱེ་ཐུབ་པའི་སྐོར་རེ་བཤད་དེ་ཁོང་ཚོས་གྲོས་བསྡུར་རེ་བྱེད་ཀྱི་འདུག་དེ་ལས་ཡང་མཐིལ་ཕྱིན་པ་ཞིག་ཡོང་གི་ཡོད་པའི་རྟགས་མཚན་རེ་ཞིག་ད་ལྟ་བར་གྱི་མཐོང་མ་སོང་། ད་ངས་འདི་བཏང་བཞག་གི་བ། བཏང་པ་བྱས། ད་གློག་འཕྲིན་འདི་བཏང་ཚར་དུས་ད་ང་ག་བ་དོ་བསམ་གྲུབ་ནང་འཛུལ། འདི་ད་ཅི་street hacker ཡིན་པ། ད་ད་ལྟ་བསམ་གྲུབ་ནང་ལ་ཡར་འཛུལ་ཡ་ཤོག་བསམ་གྲུབ་ནང་དེ་zero eyes street hacker ལབ་དེ་ཡི་གེ་སླེབས་སོང་། ཁ་ཕྱེ། ཁ་ཕྱེ་བ་དང་འདུག་སེ་སླེབས་ཀྱི་འདུག་འདུག་སེ་སླེབས་ཚར་བ་དང་ང་ཚོ་དེ་ཡང་དེ་ཁ་བྱང་སླེབས་སོང་། དེ་ག་རེ་བྱས་ལབ་ན་དེ་སླེབས་ད་ག་རེ་ཟ། མེ་ཝེ་ལོབ་ཡོད་ཙང་མེ་ཝེ་ལོབ་མེད་ན་ཡང་ཚོ་ཞུ་བཟོ་དགོས་རེད། ཡང་དཀའ་ངལ་ཞེ་དྲག་ཡོད་རེད། འདི་ཁ་ཡ་ཕྱེ། ཁ་ཡ་ཕྱེ་དུས་པ་ད་དེ་དངོས་གནས་ཁོ་རེ། ད་དེ་རྒྱུན་རིང་པོ་ཞེ་དྲག་བེད་སྤྱོད་བཏང་། ག་འདྲ་ན་གློག་འཕྲིན། ཡེ། འདུག་སེ་བྱས་བྱས་ང་ཚོ་ག་རེ། དེ་རིང་སློབ་ཚན་འདི་ནང་ལ་ཡང་ག་རེ་ཆགས་སོང་ལབ་ན། སེ་ཊ་ཨབ་བྱས་བྱས། Encrypt དང་Decrypt email བྱས། འདི་མེབ་ལོབ་བེད་སྤྱོད་བཏང་ཡས་ཀྱི་སློབ་ཚན་དེ་འདུག་སེ་བྱས་ཨ་ནི་དགེ་རྒན་ངོས་ནས་མཇུག་སྒྲིལ་བ་ཡིན། རྣམ་པ་ལྷན་རྒྱས་ཚོ་གལ་སྲིད་ཁྱེད་རང་ལ་ཡང་དོགས་འདྲི་ཡོད་པ་འདྲ་བོ་དང་ཡང་བརྙན་འཕྲིན་དེ་ནང་ནས་ཁ་གསལ་པོ་མ་བྱུང་བས་ན་ཁྱེད་རང་གིས་གློག་འཕྲིན་འདི་སྒང་ལ་ཡང་བཏང་གནང་ན་འགྲིག་གི་རེད། གློག་འཕྲིན་འདིའི་སྒང་ལ་ཡང་གཅིག་པ་གཅིག་རྐྱང་ང་ཚོ་Encryption ཡོད་རེད། ག་རེ་ཟ་PGP Encryption བེད་སྤྱོད་བཏང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཁྱེད་རང་ཚོ་གིས་ཡང་PGP Encryption དེ་སྦྱོང་བརྡར་ཆེད་དུ་ལ་ཡང་ང་ཚོ་ལ་བཏང་བས་ནས་འགྲིག་གི་རེད། ང་ཚོས་ཁྱེད་རང་གི་ལ་ཡ་སྦྱོང་བརྡར་བྱེད་རྒྱུ་དེ་ཁྱེད་རང་གིས་འགྲིག་ཤག་ཟེར་བྱས་ཡང་ཕར་ང་ཚོས་ལན་ཕུལ་ཆོག་གལ་སྲིད་འགྲིག་ཡོད་ན། འགྲིག་མི་འདུག་ན་འགྲིག་མི་འདུག་ཟེར་བྱས་ལན་ཕུལ་ཆོག་ཟེར་ཞུ་ཡིན། རྣམ་པ་ལྷན་རྒྱས་ཚང་མ་གཟའ་མཇུག་སྤྲོ་པོ། ཞུ་བསྟན་བྱ་དགོས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ། ཨོ་རྣམ་པ་ལྷན་རྒྱས་ཚང་མ་མཇུག་མ་སྒྲིལ་སྔོན་ལ་ངས་འདི་གཅིག་ཞུ་ན་ཕལ་ཆེར་ཡག་པོ་ཡོད་ས་རེད། ག་རེ་ཟ། ང་ཚོ་ལའི་བྷ་རི་ད་ལྟ་Daily Motion སྒང་ལ་ཡང་ང་ཚོ་ཨི་པོ་ཏ་ལགས་ཀྱི་ཨ་ནི་ག་ལབ་དགོས་རེད། ཆེ་ནལ་ཞུ་ནས་དྲག་འདུག་ཡང་འོ་དེ་འདྲས་ཅིག་སྒོ་ཕྱེ་བཞག་ཡོད། དེ་ནང་ལ་ཡང་ང་ཚོ་སློབ་ཚན་དེ་ཚོ་བླུག་གི་བླུག་གི་བྱེད་ཀྱི་ཡིན། རྣམ་པ་ལྷན་རྒྱས་ཚང་མ་ཁྱེད་རང་དུས་ཁོམ་བྱུང་ན་གཟིགས་གཟིགས་གནང་རོགས་གནང་ཞུ་ཡིན། ལགས་སེ་ཐུགས་རྗེ་ཆེ། ཞུ་བསྟན་བྱ་དགོས། གཟའ་མཇུག་སྤྲོ་པོ་བྱེད།